ད་རྒན་ལགས་ཕེབས་ཀྱི་རེད། ཨ་ནི་ང་ཚོའི་གི་དེ་རིང་གི་ཊོག་ཤོ་དེ་མུ་མཐུད་ནས་འགྲོ་ཡ་ཡིན། Off the comments list. འདི་ང་རྒན་ལགས་ཁོ་རང་ལ་སྐད་ཆ་དྲིས་ཡིན་རེད་བ། རྒན་ལགས་ཁོ་རང་ལ་སྐད་ཆ་དྲིས་ཡིན། རྒན་ལགས་ལེས། ཨོ་ཁེ། རྒན་ལགས་ངས་ཡ་གདན་འདྲེན་ཞུ་ཆོག་པ་ཞུ། རྒན་ལགས་རྒན་ལགས། ཕྲུ་གུ་ཡོད་ར་ད་དེ་སོ་སོ་རེད། ཡག་པོ་མཐོང་ཟེར། ཨོ་ཝའོ་རྒན་ལགས། ཡ་མཐོང་གི་འདུག་དེ་ཤ། ད་དེ་ཨ་ན་ང་དེ་མོན་ཊ་ན་བསྡད་ས་དེ་རེད། ཨ་ཧ་ལགས་སེ་ལགས་སེ། སྐར་མ་གཅིག་སྒུག་ཨ། ཡ། ད་འགྲིག་པ་ཡོད། ཨ་ནི། ནམ་དེ། ཧ་ལ་བ་རེད། ཡ་ཡ། རྒན་ལགས་ཕྱི་ལོགས་ལ་བཞུགས་འདུག་ཨ། ང་ཕྱི་ལོགས་བསྡད་རྐང་བཙུགས་ནས་ད་ས་ཆ་གཞན་པ་གཞན་པ་སྟོན་གི་ཡོད། ཨ་ལེ་ཨ་ལེ་ལགས་སེ་ལགས་སེ། ལགས་སེ། ད་ངས་ད་གདམ་དགོས་ར། ཨ་ནི་ལ་ད། ཨ་ནི། རྒན་ལགས་ད་འདི་འདི་མོ། ང་སྐད་ཆ་བཤད་པ་ལ། འདི་འདི་ཡང་ད་མོན་ཊ་ན་ཧེ་ལེ་ན་ལ་ཡི་དེ་རེད་ལོ་ས་ཆ། ཨ་ཧ་ལགས་སེ་ལགས་སེ། ཨ་ནི་ངེད་ཀྱི་སཔོ་ཊར་ཡོད་ན་མེད་ན་གཅིག་ཁོ་རང་ཚོ་ནང་མི་དེ། མེག་སི་མིལ་ཊོན། ཨ་ལེ། རྒན་ལགས་གསུང་སྐད་གོ་མི་འདུག་ད་རེས་གང་འདྲ་རེད་ང་གོ་མི་འདུག་ཨོ་ད་གོ་འདུག་ད་གོ་འདུག་རྒན་ལགས་གོ་འདུག Can you hear me? ཡ་གོ་འདུག་གོ་འདུག་ཨོ་ཁེ། འདི་ཡོད་ནས་གོ་འདུག་ཨོ་ཁེ། ཡ་གོ་འདུག་ཨ་ནི། རྒན་ལགས་ད་རྒན་ལགས་མི་ཡ་ཡོད་མང་པོ་ཅིག་སྒུག་བསྡད་ཤག་ར། མི་མང་པོ་ཅིག་གིས I'm so excited, I'm so excited ལབ་ཤག་ར། རྒན་ལགས་ཁ་ཅིག་པོ་སི་ཊི་བྱས་ནས། So དེ་རིང་ངས་ད་ལྟ་ད་དགའ་དགའ་ཕེ་མི་ལི་གི་ཊོག་ཤོ་ལབ་ར། ཊོག་ཤོ་འདི་གི་ད་སི་ཛན་དྲུག་པ་འདི་གི་རྒན་ལགས་དེ་རིང་སྐུ་མགྲོན་གཉིས་པ་འདི་ཆགས་ཀྱི་ཡོད་རེད་བ། རྒན་ལགས་དེ་རིང་ངེད་ཀྱི་རེ་སྐུལ་བྱས་པའི་གཞིར་བཟུང་རྒན་ལགས་དེ་ལ་དུས་ཚོད་བཏོན་ནས་དངོས་གནས་གསུམ་ཅིག་ཆེ་ཆུང་ལ་མ་ལྟ་ནས་དུས་ཚོད་བཏོན་ནས་ཕེབས་པ་དེ་ལ་དངོས་གནས་དགའ་པོ་ཞེ་དྲག་བྱུང་། རྒན་ལགས་ཐོག་མ་དེ་ལ་དགའ་དགའ་ཕེ་མི་ལི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་ལགས་ཕེབས་པ་དེ་ལ། ཨོ་ཧོ། དེ་དེ་ལས་ཀ་བྱེད་མི་འདུག་ཁ་ཆེ་རེད། གོ་གི་འདུག་རྒན་ལགས་གོ་གི་འདུག་ཁྱོད་གོ་མི་འདུག་རྒན་ལགས། ཨ་ལ་འདུག་ཚེ་གོ་གི་འདུག་ཨོ་ཁེ། ད་ད་ར་བཞག་གིན་ད་ལོ། ང་དེ་ཨམ་ཅོག་རྒྱག་གི་མེད། ལ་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 གོ་གི་འདུག་ད་རྒན་ལགས། ད་རྒན་ལགས་ད་གིན་ལབ་རྒྱུ་དེ་གོ་ཡིན་གྱི། ད་ངེད་ཀྱི་དུས་ཚོད་བཏོན་ནས་ཕེབས་པ་དེ་ལ་ཐུགས་རྗེ་གནང་ལབ་རྒྱུ་དེ་གོ་སོང་རྒན་ལགས། ཡང་འོན་ཏེ་མ་གོ་ན་ཡག་པོ་མི་ར། ཐུགས་རྗེ་གནང་ལབ་ན་ཚང་མ་གོ་གི་འདུག་རྒན་ལགས། ཨ་ཡ་ཡ། ཨོ་ཁེ། ད་ང་ཚོས་དང་པོ་ངེད་ལ་འགོ་མ་བཙུགས་སྔོན་ནས་ང་ད་རྒན་ལགས་ཀྱི་ཐོག་ལ་འགྲེལ་བཤད་རྒྱག་དགོས་རེད་དྲན་གྱི་མི་འདུག་མི་ཚང་མ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར་རྒན་ལགས། སོ་ཨོ་ཁེ། ད་ང་རང་གི་ཅིག་ཤོ་འདི་གི་འགྲོ་སྟངས་འདྲ་བོ་བྱས་ནས་ངེད་ཀྱི་དང་པོ་ང་ཚོ་འགོ་མ་བཙུགས་སྔོན་ནས་རྒན་ལགས་ཁ་ཅིག་ད་ལྟ་ཡུ་ཊུབ་ཆེ་ནལ་ནང་ལ་རྒན་ལགས་ཀྱིས་བརྙན་འཕྲིན་ག་རེ་ག་རེ་བླུགས་ཤག་འདི་ཅིག་ངས་ཉུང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 ་ཅིག་ངས་ཚུར་བཟོས་ཡོད། འོན་ཏེ་མི་མང་ལ་ཅིག་སྟོན་ཆོག་པ་ཞུ་རྒན་ལགས། ཨོ་ཡིན་ད་ཡིན། Sure, why not? ཐུགས་རྗེ་གནང་། རྒན་ལགས་ཀྱི་ཡུ་ཊུབ་ཆེ་ནལ་མིང་འདི་ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་རེད་ཤག་པི་ལིས་བ་ནི་རྣམ་པ་ཚོ་གཅིག་གིས་བྲིས་རོགས་གནང་། ད་ང་པིན་ཅིག་བྱེད་ཀྱི་ཡིན་ར། ཨོ་ཁེ། ད་འདི་ད་ལྟ་རྒན་ལགས་ཀྱི་ཡུ་ཊུབ་དྲ་ལམ་ནང་ལ་རྒན་ལགས་ཀྱི་བརྙན་འཕྲིན་ག་རེ་ག་རེ་ཡོད་མེད་ངས་འདི་མདོར་བསྡུས་ཅིག་དེ་ལ་འདི་ཕྱིན། རྣམ་པ་ཚོ་ཚང་མ་ལ་ཨ་ནི་སྟོན་ཡས་ཆེད་དུ་ངས་འདི་ཆུང་ཆུང་ཅིག་བཟོས་པ་ཡིན། ཁ་སང་རྒན་ལགས་ང་གཉིས་སྐད་ཆ་བྱུང་དུས་ནིའུ་ཡོག་གི་ཆུ་ཚོད་11་ལ་ང་ཚོ་སྐད་ཆ་བཤད་རོགས་རྒན་ལགས། ཨ་ནི་ད་རྒན་ལགས་ཧོབ་དེ་ག་ལ་ད་ལྟ་འདི་ས་ཆ་འདི་ལ་འགྲོ་དགོས་ཐུག་དུས་ད་རྒན་ལགས་ད་ལྟ་ཆུ་ཚོད་9་པ་རེད། ད་ཞོགས་པ་གི་རེད་བ། ཨོ་ཨ་ད་དེ་བྷི་རེག་ཕ་སི་ཚང་མ་གྲ་སྒྲིག་བྱས་ཨོ་ཁེ་བཞག་ཡོད། ཨོ། ཡ་ཡ་རྒན་ལགས་ད། ངེད་ཀྱི་འདི་བརྙན་འཕྲིན་ཐུང་ཐུང་ཅིག་མི་མང་རྣམ་པ་སྟོན་ཡིན། གཟིགས་རོགས་གནང་། Oh yes, this guy སྐར་མ་གཅིག་བཞག Thank you. ཚེ་བློ་གྲོས་ཊི་པ། Thank you རྒན་ལགས། ཡ་ངེད་ཀྱི་ཀི་ལིབ་ཆུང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 ་ཁྱེད་རང་གི་དུས་ཚོད་ཡག་པོ་ཡག་པོ། ཡ་ཚང་མ་ལོ་ལ། ད་རྒན་ལགས་མ་མཁྱེན་མཁན་ད་ཡོད་མ་རེད། ཡིན་ནའི་ད་ཅིག་ཤོ་འདི་གི་འགྲོ་སྟངས་འདྲ་བོ་བྱས་ནས་ངེད་ཀྱིས་འདི་ཅིག་བཟོས་པ་ཡིན་རོ། ཚང་མ་ལོ་སྤྲོ་པོ་བྱུང་ཡོད་ཀྱི་རེད། ང་རང་གིས་འདི་བི་ཌི་ཡོ་འདི་བཟོས་དུས་སྐབས་སུ་ཁ་ལ་བར་རྒན་ལགས་ཁ་ཅིག་ད་གཅིག་གཅིག་གཉིས་གཉིས་ལྟ་ནས་ངེད་ཀྱིས་བི་ཌི་ཡོ་འདི་བདམས་དགོས་རོ་བ། བདམས་དུས་སྐབས་སུ་རྒན་ལགས་ཀྱི་གསུང་སྐད་འདི་ཚོ་ཨ་མ་མ། ཧང་སང་ཡ་རེད། ཨ་མ་མ་རེད། ང་ད་ཧང་གོ་སོང་། ཁ་ལ་བར། བེད་ཁོ་ར་གཞས་ཉན་དུས་སྐབས་སུ་ཅིག་ཚོར་བ་དེ་སླེབས་ཀྱི་འདུག་ཡོད་ཨ། ཧ་གོ་གི་འདུག་ཕར་ཕྱོགས་ཀྱི་ཁ་ལ་བ་རེད། གསུང་སྐད་ད་ཡག་པོ་ཡོད་པ་ར། ཨ་ནི་དེ་ག་ནང་བཞིན་ཁ་ལ་བ་གཞས་ཚིག་ད་ཚང་མ་འདི་བྱེད་ཐུབ་འདུག་ཀ་ནེག་བྱེད་ཐུབ་འདུག་མི་མང་ད་འདི་ལ། So རྒན་ལགས། Thank you so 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 much རྒན་ལགས། དེ་རིང་འདིར་ཕེབས་པ་དེ་དངོས་གནས། ད་ཁོ་ཚོ་ང་སོ་མེད་པ་ག་ལ་སོ་སོ་མང་མ་ལ། ཨོ་ཁེ། ཨ་ནི་ད་རྒན་ལགས་ང་ཚོ་ང་མི་ཤེས་དང་པོ་ཉིད་ལ་ང་ཚོ་ལ་ཡིན་ད་ཡིན་ད། ང་དེ་ཡ་ཡུ་དེ་འདུག་ང་ནམ་རྒྱུན་གོན་གི་མེད་མིག་ཤེལ་རེད་བ། ང་མ་གོན་རང་གོན་ཁྱེད་སུ་ཅིག་གོན་ད། ཡག་པོ་མ་མཐོང་ན་ཨ་ནི་ཁྱེད་ལ་ཡ་བན། ལ་ཡ་བན། ཨ་ནི་ཁ་ལ་རྫིག་པོ་ད་མེད། ཡིན་ནའི་རྫིག་པོ་འདུག་དུ་འདྲ་བྱེད་རོགས་བྱེད་ཀུ་ཅི་ཀུ་ཅི། རྒན་ལགས་ད་ཨོལ་ཝེ་སི། མིག་ཤེལ་དེ་དུས་སུ་མ་གོན་ལབ་དགོས་ས་རེད། མིག་ཤེལ་འདི་མ་ད་ག་རང་གོན་ཡ་ཞབས་ཀུ་ཞིག་གོན་ད་གཞན་པ་ཁྱད་མི་འདུག་ཡ། ང་འདི་ཞྭ་མོ་བཀག་གི་འདུག་ལོ། འོ་ལགས་སོ། ད་ཡིན་ད། ལ་ལ་ལ། ཨོ་ཁེ། ད་རྒན་ལགས་དང་པོ་ང་ཚོ་འདི་ངེད་ཀྱིས་དྲི་བ་ཁ་ཤས་ཤིག་བཟོས་ཡོད་རེད་བ་རྒན་ལགས། ཨ་ནི་འདི་དྲི་བ་དྲིས་ལན་འདི་མ་འགྲོ་སྔོན་ནས་དང་པོ་རྒན་ལགས་ཀྱིས་ངོ་སྤྲོད་ཅིག་བྱེད་རོགས་བྱེད་དང་། ང་ཚོ་མི་མང་རྣམ་པ་དང་ང་ལ། ཨོ་ཁེ། དེ་རིང་ག་ག་ཕེ་མི་ལི་གིས་ང་ལ་འདུག་སེ་བྱས་བྱས་ཤོག་ལབ་རེད། ཨ་ནི་ངེད་ཀྱིས་འོང་ཟེར་ལབ་རེད། ཨ་ནི་ང་གཉིས་བདུན་ཕྲག་གསུམ་བཞི་ལྔ་བཞི་ལྔ་ཞིག་སྔོན་སྐད་ཆ་ཡོད་རེད། ཨ་ནི་ག་ག་ང་གཉིས་དང་པོ་ཐུག་ཡས་དེ་ད་འདུག་སེ་ཆགས་པ་རེད། ད་ངེད་ཀྱི་དང་པོ་ངེད་ག་བཤད་དགོས་རེད་སྐད་ཆ། ཨ་ནི་ངའི་མིང་ཚེ་རིང་བློ་གྲོས། ཨ་ནི་མང་པོ་ཅིག་ང་རྒན་ལགས་རྒན་ལགས་ལབ་ཀྱི་རེད། ཁ་ཤས་ཀྱིས་གཞོན་པ་འདི་གས་ཀྱིས་ཡང་ཅོ་ཚེ་བློ་གྲོས་ལབ་ཀྱི་རེད། ཅོ་ཚེ་བློ་གྲོས་ཊི་པའི་ལབ་ཀྱི་རེད། ཨ་ནི་ད་ཡང་ང་ལ་མིང་འདོགས་ཅིག་ཡོད་རེད། མིང་འདོགས་དེ་ནི་ཟློས་གར་རང་ནས་གདོང་འདི་གདོང་འདི་གདོང་འདི་ལབ་ཀྱི་རེད། ཟློས་གར་གདོང་འདི་ལབ་ཀྱི་རེད། ད་གང་ལྟར་མ་ལྟར་ང་ལ་མིང་མང་པོ་དཔེ་ཡོད་རེད། ཨ་ནི་ད་ཡིན་ན་ངེད་ཀྱི་ད་ང་ཆུང་ཆུང་སྒང་ཟློས་གར་ནས་ཟློས་གར་ནང་ལ་ཡིན་པ་འདི་ཁྱེད་རང་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ང་ཚོ་བྲོ་པ་རྒན་པ་ཆགས། བྲོ་པ་རྒན་པ་ཆགས་ནས་ཨ་ནི་དེ་ནས་དགེ་རྒན་གོ་སྐབས་ཅིག་རག་ཨ་ནི་དགེ་རྒན་གོ་སྐབས་རག་ནས་ཨ་ནི་ཁྱེད་རང་ཚང་མས་ཤེས་ཀྱི་རེད། ང་ལ་དཀའ་ངལ་བྱུང་བ་རེད། ཨ་ནི་ང་དཀའ་ངལ་བྱས་བྱས་ཨ་ནི་ང་དགེ་རྒན་མུ་མཐུད་བྱས་ང་སེམས་པའི་བྱེད་ངན་གྲོགས་པོ་བར་དེ་ཡིན་ནའི་ད་ལུས་ཀྱི་སྤྱོད་གོ་མ་རེད། ལུས་པོ་གི་ད་སྤྱོད་གོ་མ་རེད་བ། ཨ་ནི་དེ་ནས་བྱས་ནས་ཨ་ནི་ངས་ཀྱི་ད་འདུག་སེ་བྱས་བྱས་བྷི་རེག་བཞག་ནས་ད་ང་ནང་ལ་ཡ་ཨ་མས་ཕར་ཁྲིད། ཨ་ནི་ང་ནང་ལ་ཡ་ཨ་ནི་ཏིས་ག་ལབ་དགོས་རེད། ད་སེམས་པ་དང་ག་རེ་ཡིན་ནའི་ཅིག་ད་ཨེཊ་མོ་སི་ཕི་ཡར་ཁོར་ཡུག་ཅིག་ཁ་ཁ་བཞག་པ་ཡིན་ན་ཨ་ནི་ང་ཡིན་ནའི་སེམས་པ་ཏིས་ཅིག་ག་ལབ་དགོས་རེད། མར་ལྷིང་ལྷིང་འཇགས་པ་དང་དེ་འདྲ་ཆགས་ཀྱི་རེད་བསམ་ནས་ཨ་མ་ལགས་ཀྱིས་ཕར་རང་ཅག་ནང་ལ་ཁྲིད་རེད། ཨ་ནི་ནང་ལ་ཁྲིད་ནས་2009་དེ་པ་ཅིག་ལ་ཡ་ཨ་ནི་ངེད་ཀྱི་ཨ་མ་ལགས་ཏིས་ཅིག་གཟུགས་པོ་མ་བདེ་བྱས་བྱས་ཨ་ནི་ཨ་མ་ལགས་མར་སྨན་ཁང་ཁྲིད། སྨན་ཁང་ཁྲིད་དུས་ཙམ་པ་ཨ་ནི་མ་གི་མ་དྲ་སི་ངོ་ཅོག་རེད། སྨན་ཁང་འདི་སྨན་ཁང་དཔེ་ཡག་པོ་ཞིག་འདུག་ཨ་ནི་དེ་ལ་ཡ་བསམ་བློ་ཞིག་འཁོར་སོང་། ད་ང་ཕར་ཕྱི་རྒྱལ་འགྲོ་ཤེས་ན་ཡག་ས་རེད། ངས་ལམ་སང་གྲོགས་པོ་འདི་ཚོ་ལ་ཡ་ཨི་མེལ་བཏང་ཡང་མ་བྱས་བྱས་ད་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཕར་ཤོག་ཟེར་བྱས་ཨ་ནི་ང་དང་པོ་ཉིད་ལ་མ་འགྲོ་ཉིད་ལ་ང་ཟློས་གར་ལ་ཡར་ཕྱིན། ཨ་ནི་ཟློས་གར་ལ་ཡར་ཕྱིན་ནས་ད་ང་ཡག་པོ་ཕྱིན་བསྡད་ཡོད། ད་ཡག་པོ་ཆགས་ཡོད། ཨ་ནི་ད་ཡིན་ནའི་ང་ཕར་ཟླ་བ་དྲུག་ཟིན་ག་ཅིག་ང་ཕྱི་ལོགས་འགྲོ་གི་ཡིན། ཨ་ནི་ཕྱི་ལོགས་འགྲོ་ནས་ཡིན་ན་ང་ཚུར་ཡོང་གི་ཡིན་ལབ་རེད། ད་ངས་ཚུར་ཡོང་གི་ཡིན། ང་རང་ཞབས་ཕྱི་ཞུ་གི་ཡིན་ཟེར་དེ་ངས་ཀྱི་གསལ་པོ་ཐོག་ནས་ངས་ལབ་ཡིན། ཨ་ནི་ང་པེ་རིས་ལ་ཡ་2010་ལ་སླེབས་དུས་ཙམ་པ་ལ་ད་ང་རང་ལས་ཀ་ཙག་གི་ཙིག་གི་མང་པོ་ཡོད། ཨ་ནི་འདི་གའི་ཚང་མ་ཚར་དུས་ཙམ་པ་ལ་ཨ་ནི་ང་རྩ་བའི་ང་བི་ཟ་འདི་ངས་དང་པོ་རྒྱ་གར་ཅིག་ངས་ཀྱི་ཨེབ་ལའི་བྱས་རེད། ཨེབ་ལའི་བྱས་ནས་ད་ང་ཚོ་ཊ་རན་སི་ཕར་བྱས་སོང་། ང་ཁོང་ཚོས་ཀྱི་ཀམ་པ་ནི་གི་ཊ་རན་སི་ཕར་བྱས་ནས་ཚུར་ཨ་ནི་པེ་རིས་ལ་ཡ་ཨ་ནི་ཡི་གེ་འདི་གང་ཚང་ཁོང་ཚོ་ཌོ་ཀུ་མེན་ཊི་གང་ཚང་ཚུར་བསྐུར། ཨ་ནི་ཚུར་བསྐུར་ནས་ཨ་ནི་ངས་པེ་རིས་ནས་བི་ཟ་ཞུ་དུས་ཙམ་པ་ང་དཀའ་ངལ་ཅིག་འཕྲད་མ་སོང་། ཁ་ཅིག་ང་ཐེངས་མ་མང་པོ་ཕྱིན་ཚར་རེད་ཨ་རི་ལ། ཨ་ནི་ཐེངས་མ་འགྲོ་རྒྱུ་འདི་དགོས་ཚང་མ་མལ་ཊི་བི་ཟ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་གི་ཡིན་ནའི་ལས་ལམ་སང་སྤྲད་སོང་། ཨ་ནི་ཧྥ་རན་སི་ལ་ཡང་ང་ཏིས་མིང་ཡོད་ཉི་མ་ནས། ཨ་ནི་ཧི་མ་ལ་ཡ་མུ་བི་དང་འདི་འདྲའི་གི་ཅིག་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ལམ་སང་སྔོག་དུས་ཙམ་པ་ལ་དཀའ་ངལ་ཅིག་འཕྲད་མ་སོང་། ཨ་ནི་ད་ཅིག་ང་དེ་ཚུར་སླེབས་ཡ་འདི་ཚང་མ་ལོ་ཡང་ཁ་ཤས་བསམ་གི་རེད། ཟློས་གར་གི་བི་ཟ་དང་འདི་འདྲས་ཞུས་ནས་འདི་འདྲས་ད་ཚུར་ཡོང་ཨ་ནི་ཕར་མ་ལོག་ནས་འདི་འདྲས་རྩ་བ་ཉིད་ནས་གལ་མེད། ཨ་ནི་ང་ཚོ་ཟློས་གར་ནང་ལ་ཡ་འདི་འདྲས་རྩ་བ་ཉིད་ད་ལྟ་བར་དུ་བྱུང་ཡོད་མ་རེད། ཨ་ནི་འཁྲབ་སྟོན་པ་ཚང་མ་ལོ་བོད་ བོད་གཞུང་གི་སྒྲིག་འཛུགས་ནང་བཞིན་བྱས་བྱས་ཚུར་འཁྲབ་ག་སླེབས། ཚང་མ་ཕར་ལོག་པ་མ་གཏོགས་ཅིག་གི་འདས་པའི་ད་ལྟ་ལོ་རྒྱུས་ཅི་ཡང་མེད། ད་འདི་ནང་བཞིན་བྱས་བྱས་ཨ་ནི་ད་ག་ལེ་ད་ང་ཨ་རི་སླེབས་ཚར་དུས་ཙམ་པ་ལ་ཨ་ནི་ཨ་རི་ལ་ཡ་ཨ་འདི་ངས་ཕར་ཁ་པར་བཏང་ནས་སྡོད་ག་ལ་ཡ་ད་ང་ཕར་ཡོང་གི་ཡིན། ག་འདྲ་བྱེད་ག་ག་འདྲ་བྱེད་ག་ད་ཡར་མར་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ཚོགས་ཤག་ཨ་ནི་འགན་འཛིན་ལྷན་ཚོགས་ཚོགས་དུས་ཙམ་པ་ལ་ཡ་ཨ་ནི་རྩ་དགོངས་ཞུ་དགོས་རེད་དང་པོ། ཨ་ནི་རྩ་དགོངས་ཞུས་ནས་ཨ་ནི་ཡར་གཞི་ནས་ཡང་ཅིག་ཡར་ད་དེ་འདྲ་ཞུས་ཙམ་པ་ལ་ཨ་ནི་ང་བློ་ཕམ་འདྲ་བོ་ཏོག་ཙམ་བྱུང་། ཨ་ནི་ང་རང་ཡང་བདེ་པོ་མ་བྱུང་། ང་ཕར་ཡོང་གི་ལབ་དགོས་རེད། རྩ་དགོངས་ཞུས་ན་ག་རེ་ལབ་དགོས་རེད་ཟེར་ང་རང་ཀླད་པ་ནང་ཏོག་ཙམ་མ་འདྲ་འགྲོ་མ་བདེ་འགྲོ་བྱུང་། ཨ་ནི་ད་ཡར་མར་བྱེད་དུས་ད་དེ་འདྲ་ཡིན་ན་ད་ང་དེ་བསྡད་བཞག་གི་ཡིན། ཨ་ནི་བྱས་ཙང་ངས་ཕར་གསལ་པོ་བྱས་ནས་ཡང་སྐད་ཆ་གཙང་མ་ཡག་པོ་བྱས་བྱས་ང་འདུག་སེ་བྱས་བྱས་འདུག་སེ་ཨ་རི་ལྷག་པ་ད། ཨ་ནི་ཨ་རི་ལྷག་ནས་ཨ་ནི་ཡག་པོ་ཞེ་པོ་བྱུང་། 2010་ཁོ་རང་ལ་ཡ་རྒྱལ་བ་རིན་པོ་ཆེ་ཀ་ལི་ཧྥོར་ནི་ཡ་ཆིབས་བསྒྱུར་གནང་། ཀ་ལི་ཧྥོར་ནི་ཡ་ཆིབས་བསྒྱུར་གནང་ཙམ་པ་ལ་ཨ་ནི་འཁྲབ་སྟོན་བྱེད་ཡ་རག་སོང་། ཡིན་ནའི་ད་དམིགས་བསལ་ཅིག་གི་མཇལ་ཁ་དེ་འདྲ་གང་ཡང་རག་ཡོད་མ་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ནས་2011་ལོ་ལ་ཡ་ཨ་ནི་ད་ང་ཨེ་སའི་ལམ་ཨེ་པུ་རུབ་ཆགས་ཚར་རེད། ཨ་ནི་འདི་ཚར་དུས་ཙམ་པ་ལ་ད་ངེད་ཀྱི་གོ་ཡ་ལ་ཡ་སི་ཨེ་ཊལ་ལ་ཡ་ཟློས་གར་དགེ་རྒན་ཅིག་དགོས་ཀྱི་འདུག་ཨ་ནི་ད་འདི་ངས་གོ་དུས་ཙམ་པ་ལ་ཨ་ནི་ངས་ཡར་མར་བྱས་ཡར་མར་རྩད་གཅོད་བཏང་། ཁོ་རང་ཚོ་གིས་ང་འབྲེལ་བ་བྱས། ཨ་ནི་ངེད་ཀྱི་terms and condition ཅིག་བཞག་ཨ་ནི་ངས་ཡར་ཕྱིན་པ་རེད། ཨ་ནི་སི་ཨེ་ཊལ་ལ་ཡ་ལོ་གཉིས་དང་ལྷག་ཅིག་ངས་བསྡད་ཤག་ཨ་ནི་ཕ་གི་ལ་ཡ་ཉིན་མོའི་སློབ་གྲྭ་ཅིག་ཡོད་རེད། Sunday day Sunday school ཟེར་བྱས། ཨ་ནི་ཁོང་ཚོ་ལ་ཡ་དགེ་རྒན་ཡོད་མ་རེད། ཨ་ནི་ཕ་གི་ལ་ཡ་ང་རང་གི་ཐོག་ནས་ཨ་ནི་འགོ་བཙུགས། ཨ་ནི་འགོ་བཙུགས་དུས་ཡིན་ནའི་སྤུ་གུ་དང་པོ་དེ་ཞེ་དྲག་མེད། བྱས་ནས་དཔེ་ཡག་པོ་ཆགས། ཨ་ནི་དེ་ནས་ཆགས། ཨ་ནི་ཁོ་རང་ཚོ་ལ་ཡ་གྷི་རན་ཊི་ཆེན་པོ་དེ་འདྲ་རག་གྷི་རན་ཊི་རག་ནས་ཨ་ནི་འཁྲབ་ཆས་དེ་གའི་ཚང་མ་གང་ཤེས་བྱེད་ཀྱི་ལ་འཁྲབ་ཆས་དེ་གའི་ཚང་མ་ལོ་ངེད་ཀྱི་ཟློས་གར་ནས་མངགས། ཨ་ནི་དབུས་གཙང་སེཊ་གཅིག་མདོ་སྟོད་སེཊ་གཅིག་མདོ་སྨད་སེཊ་གཅིག་ཨ་ནི་བཀྲ་ཤིས་ཞོལ་པ་ལ་སོགས་པ་ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་གནད་འགག་ཆས་དེ་གའི་ཚང་མ་མངགས་ནས་པེ་ཤག་ཁོ་རང་ཚོ་ལ་ཡ་འདུག་ཨ་ནི་པེ་ཤག་ཡོད་དུས་ཙམ་པ་ལ་ཨ་ནི་འགྲོ་སོང་དེ་དུས་ཙམ་པ་ཏག་ཏག་བཏང་ཡོད་རེད། ཨ་ནི་དེ་དུས་ཙམ་པ་ལ་ཡ་ཕ་གིའི་འགན་འཁྱེར་མཁན་གཙོ་བོ་འདི་ད་ལྟ་ཨ་ཅག་ཚེ་དབང་ལགས་ཞེས་བྱས་འདུག་ལབ་ཀྱི་རེད། ཨ་ནི་དེ་བྱས་ཨ་ནི་དེ་དུས་ཙམ་པ་ལ་ཡ་ཚོགས་གཙོ་འདི་བྱམས་པ་འབྱོར་ཁང་ཡིན་པ་ཡོད། བྱམས་པ་འབྱོར་ཁང་ལགས་རེད། ད་འདི་མ་ཡིན་པའི་ད་འདུག་གནས་ཚུལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་ང་སི་ཨེ་ཊལ་ནས་ཨ་ནི་ང་ཐོན་པ་རེད། སི་ཨེ་ཊལ་ནས་ཐོན། ཨ་ནི་མོན་ཊ་ན་ཕྱིན། ད་འདི་ངེད་ཀྱི་འགྲོ་དགོས་རྒྱུ་མཚན་ནི་ག་རེ་ཡིན་ཟེར་ན། ང་ལོ་5་དུས་ཚོད་ཡོད་རེད་པ། ད་གྷི་རིན་ཁཱཌ་འདི་རག་ཚར་ནས་ད་ལྟའི་སི་ཊི་ཛན་ཆགས་ཡ་ལོ་5་ཡོད་དུས་ཙམ་པ་ལ་ད་ང་ས་ཆ་ཞིག་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་ས་ཆ་ཞིག་གཏན་འབེབས་མ་བྱས་ན་ཨ་ནི་འདུག་སེ་བྱས་བྱས་ཕར་ཚུར་འགྲོ་བསྡད་ན་ཡང་ཡོང་གི་ཡོད་མ་རེད། ད་ངས་འགྲོ་བསྡད་དགོས་རྒྱུ་མཚན་ག་རེ་ག་འདི་ཡག་ག་འདུག་དེ་ཡོང་ས་རེད་མ་རེད། ད་དེ་ངེད་ཀྱི་བསྡད་ན་ང་མི་ཚེ་གནས་ཐུབ་ས་རེད་གནས་ཐུབ་ས་མ་རེད། ངེད་ཀྱི་མ་འོངས་ཀྱི་ལམ་ཁ་དེ་ཚོ་ཚང་མ་ཡག་པོ་ཡོང་ས་རེད་མ་རེད། ད་ངེད་ཀྱི་འདི་རེད། ཨེག་སི་པེ་རི་མེན་ཊི་འདྲ་བོ་ལྟ་ཚོད་འདྲ་བོ་བྱས་བྱས་ད་ཨ་ནི་2014་ལོ་ལ་ཡ་ད་ང་ཏེས་ཅིག་དེ་ལ་ཡོང་ས་མ་རེད། ང་མོ་ཊ་བཏང་ཤེས་ཀྱི་ཡོད་མ་རེད། རེད་བ། སྦག་སྦག་ད་ཨ་ཙམ་སའི་ཀལ་ཡག་པོ་བཏང་ཤེས་ཀྱི་མེད། ད་སྦག་སྦག་ད་མོ་ཊ་ད་ཡོང་ཡག་ཁོ་རང་མི་འདུག་ཨ་ནི་འདི་ལ་མོན་ཊ་ན་ལ་ཡ་མོ་ཊ་འགྲོ་ཞིག་མ་བཏང་ན་ད་འདི་རེད་རི། As you know འདི་ཚང་མ་ལོ་ཨེ་འདྲ་རེད། ཞིའུ་ཁྱེར་ཡོད་མ་རེད། ད་འདི་ཚང་མ་ཨེ་འདྲ་རེད་བ། ཟུར་འགྲོ་ཆེ། ད་ས་ཆ་འདི་འདྲས་ཨ་ནི་ས་ཆ་འདི་འདྲས་ཅིག་ག་ལ་ཡ་ཨ་ནི་གོམ་པ་རྒྱག་ནས་འགྲོ་ན་ད་ལས་ཁོ་རང་མི་འདུག་ཨ་ནི་ཆུ་ཚོད་3-4་གོམ་པ་རྒྱག་ན་ང་ལས་ཀ་རག་མ་རེད། ཨ་ནི་ལས་ཀ་ཡོད་མ་རེད། ཨ་ནི་འདི་དུས་ཙམ་པ་ལ་ད་འཁྲབ་སྟོན་བྱེད་ཡ་དེ་ཚོ་ངས་མུ་མཐུད་བྱེད་དགོས་རེད། ཨ་ནི་འཁྲབ་སྟོན་འདི་གས་བྱས་ཚང་མ་ཡག་པོ་ཆགས་དུས་ཙམ་པ་ལ་ད་དུས་མ་རེད་ཤག་ངའི་གྲོགས་པོ་དེ་ཚོ་གིས་ལ་ད་མགོ་སེར་དེ་ཚོ་གིས་ད་ནིའུ་ཡོག་རྒྱུགས། ནིའུ་ཡོག་ཕྱིན་ཚེ་ཁྱེད་རང་ཚོ་ཀོ་མུ་ནི་ཊི་ཆེན་པོ་འདུག་བ། གཅིག་བྱས་ན་ཕེབས་ཡ་ཡག་པོ་ཡོང་གི་རེད་ཟེར་བྱས་ནས་ངས་ཡར་ཕྱིན། ངས་ཡར་ཕྱིན་ནས་ཨ་ནི་ཡི་གེ་སྤྱི་ཟླ་11་ལ་ཡ་ཡང་ཇེ་ཝིག་སེན་ཊར་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་སོང་ཨ། ད་འདི་དེ་ང་སླེབས་པའི་ཉིན་མོ་དེ་བྱས་སང་ཉིན་ཞོགས་པ་དེ་ལ་ཡ་ཨ་ནི་མཇལ་ཁ་རག་སོང་། ཨ་ནི་ཡང་འདི་གཟིམ་ཆུང་མཇལ་ཁ་དང་དམིགས་བསལ་མཇལ་ཁ་མ་རེད། ད་དམངས་ཀྱི་མཇལ་ཁ་ནང་བཞིན། ཨ་ནི་ང་ལམ་སང་ཊི་ཀེ་ཊི་རག་ཊི་ཀེ་ཊི་རག་པ་དང་ཨ་ནི་སྙིང་སང་ཆ། ཨ་ནི་དེ་ཕ་གིར་འགྲོ་དུས་ཙམ་པ་ལ་ཨ་ནི་ཟློས་གར་སྤུ་གུ་ཧོན་ད་ཟློས་གར་ཟུར་པ་ནིའུ་ཡོག་དཔེ་མང་པོ་ཡོད་སྙིང་རྗེ། ཨ་ནི་ཚང་མ་ཐུག་ཨ་ནི་ཐུག་ནས་ད་ད་ག་རང་གཏན་འཁེལ། ད་ནིའུ་ཡོག་གཏན་འཁེལ་འདུག་སུ་བྱས་བྱས་ད་འདུག་བསྡད་ད་ནིའུ་ཡོག་རང་ལ། ཨ་ནི་ནིའུ་ཡོག་དེ་དུས་ཙམ་པ་ལ་ད་ནིའུ་ཡོག་ཊི་བེ་ཊན་ཀོ་མུ་ནི་ཊི་དང་ཁོང་ཚོ་མཉམ་དུ་ང་ཨིན་ཊྲོ་ཌིའུ་སི་དང་པོ་ཞེ་དྲག་ཡོད་མ་རེད། ང་རང་ཅིག་ག་ལབ་དགོས་རེད། ལམ་ཁ་ཡང་མ་འདྲ་ཅིག་ག་ལ་བསྡད་བསྡད་དུས་ཙམ་པ་ལ་སུ་གང་ཅིག་ཡ་བྱེད་ཀྱི་མ་རེད། ཨ་ནི་2018་ལ་ཡ་ད་བོད་གཞུང་ཟློས་གར་ཚོགས་པའི་འཁྲབ་སྟོན་ཐེངས་མ་དང་པོ་ཞིག་རེད། ཕྱི་ཟླ་2་པའི་ཏ་རིག་23་ལ་ཡ། ཨ་ནི་འདི་ད་ང་ད་སྡིངས་ཆའི་གི་ལམ་ཁ་ཅིག་རེད་ཤག་ཨ་ནི་སྡིངས་ཆའི་གི་ལམ་ཁ་ཡིན་དུས་ཨ་ནི་འཁྲབ་སྟོན་འདི་དངོས་གནས་ལས་པ་ཡག་པོ་བྱུང་། མི་མང་ཚང་མས་དགའ། ཨ་ནི་ངེད་ཀྱི་མི་ཚེ་གི་གཞས་འདི་འདི་དུས་ད་ངེད་ཀྱི་ངོ་སྤྲོད་ད་ཏག་ཏག་ཅིག་བྱས། ཨ་ནི་བྱེད་དུས་ཙམ་པ་ལ་ད་གཞས་ དང་གཞས་དང་གཞས་དེ་གི་ངོ་བོ་དེ་ངས་མར་བཤད་དུས་ཙམ་པ་ཨ་ནི་མི་མང་ཚོ་ད་དུང་གཞས་དེ་ལ་ཡ་བརྩེ་བ་ཆེ་རུ་ཕྱིན། ཉན་མཁན་མང་རུ་ཕྱིན། ཨ་ནི་དེ་ནས་བཞིན་ད་གཞས་དེ་རྦད་ཁོ་ར་ད་ཁྱེད་རང་ཚོ་འདི་ལབ་ཀྱི་འདུག་རྦད་ཝའི་རལ་ནོ་ད་ཝའི་རལ། ཅིག་ག་ལབ་དགོས་རེད། ཨ་ནི་མི་མང་ཚང་མས་ཀྱི་ད་འོ་གཞས་འདི་དངོས་གནས་ཡག་པོ་འདུག་གཞས་ཀྱི་ནང་དོན་ཡག་པོ་འདུག་ཅེས་ཅིག་ད་གཞི་ནས་གཞས་འདི་ཡ་ད་དཔེར་ན་བྱས་ན་གཞས་འདི་རྩ་བའི་2007ལ་བཟོས་རེད། ངས་མར་བཏོན་རེད། དེ་ཡིན་ནའི་བར་སྐབས་ཅིག་ལ་ཉལ་བསྡད། ད་ང་ཉལ་བ་ནང་བཞིན་ཁོ་ཡང་ཉལ་བསྡད་རེད། ཨ་ནི་ཉལ་ཉལ་ཉལ་ནས་ཨ་ནི་ད་ཕྱི་ལོ་2018ལ་ཡ་ད་ཡར་ལངས། ཨ་ནི་འདི་ནས་བྱས་ནས་ཨ་ནི་མི་མང་གིས་ཨོ་ཚེ་བློ་གྲོས་ཁོ་རེད་འདུག་ཨ་ཟེར། ད་དགའ་ལྡན་ཕོ་བྲང་བཏང་མཁན་ནི་ང་ཡིན། རང་ཡུལ་དྲན་གླུ་བཏང་། ཨ་ནི་འདི་མ་ཡིན་པའི་གཞས་ད་མང་པོ་ཡོད་རེད། ཨ་ནི་ལྷ་མོ་ནང་ལ་མང་པོ་ཡོད་རེད། བར་སྐབས་ཅིག་ང་ཞུ་སྐམ་པ་རེད། སྔོན་མ་ང་ཏིས་རྒྱགས་པ་བྱས་མི་ཚང་མས་ལབ་ཀྱི་རེད། སྔོན་མ་ད་རྒན་ལགས་དཔེ་རྫིག་པོ། ཨ་ནི་ད་ལྟ་ཡིན་ནའི་རྫིག་པོ་ད་ཡོད་སྐུ་ཅིག་འདུག་མ་ལབ་རོགས་བྱེད། འདི་འདྲ་བོ། ད་འདི་འདྲ་རེད། ཨ་ནི་ངའི་གི་ཕ་ལ་ཨ་མ་སྤུ་གུ་11བྱུང་རེད། ཨ་ནི་སྤུ་གུ་11ནས་ང་རྒན་ཤོས་རེད། ལགས་སོ། ཨ་ནི་ང་རྒན་ཤོས་རེད། ང་ནང་ལ་བསྡད་ཡོད་མ་རེད། ད་ངའི་གི་མང་ང་ཕ་མ་འདི་ཟློས་གར་རེད། ཨ་ནི་བོད་གཞུང་ཟློས་གར་ལ་ཨ་ནི་ང་ནང་ལ་ཡ་ལོ་གསུམ་ཙམ་ལ་གུང་སེང་ཐེངས་མ་གཅིག་ཕྱིན་ཡིན། འདི་ནས་ཨ་ནི་མཚམས་མཚམས་ད་ལོ་གཉིས་འདྲ་བོ་ལོ་གཅིག་འདྲ་བོ་གཅིག་ལ་ཡ་ང་བདུན་ཟླ་བ་གཅིག་མ་ཤི་ང་ཕ་གིར་བསྡད་ཡ་རག་གི་ཡོད་མ་རེད། ལགས་སོ། ད་འདི་འདྲ་ངའི་མི་ཚེ་ལོ་རྒྱུས། ཨ་ནི་ངའི་ཡ་ད་ལྟའི་ཆ་ལ་ཡ་ངའི་བར་ལ་ཡ་སྤུན་ཀྱག་ད་བུ་མོ་གཉིས་དང་བུ་གསུམ་ཧྲ་ཐག་ཐག་ཡོད། ཨ་ནི་ཁོ་རང་ཚོ་འགྲིག་ཐག་ཆོད་ཡོད། ཨ་ནི་ཁོ་རང་ཚོ་ཨ་མ་བདག་པོ་རྒྱག་བསྡད་ཡོད་རེད། ད་ང་མང་པོ་ལབ་གི་མེད། ཡང་ཨི་མོ་ཤོན་ཡང་ལོ། ཡང་ཡང་ངས་ཨ་ནི་ཡེ་ཀྱུང་བོ་ལ་ལ་ཡ་ཆགས་ཀྱི་རེད། མེ་ནི་ཀྱུང་བོ་ལ་ཡིན་ནི་ཅི། ལགས་སེ་རྒན་ལགས་ཐུགས་རྗེ་གནང་། དངོས་གནས་ཨ་མ་ད་ཨིན་ཊྲོ་ཌག་ཤན་དེ་འདྲ་དེ་འདྲ་གཙང་མ་ཡག་པོ་ཅིག་ཤེས། དངོས་གནས་རྒན་ལགས་ཐོག་ལ་ག་ལབ་དགོས་རེད། མང་ཆེ་མཁྱེན་གྱི་ཡོད་རེད། ཡིན་ནའི་ཆ་ཚང་མགོ་ནས་གཞུག་བར་དུ། དྲང་པོ་བཤད་ང་འདྲ་བོ་ཅིག་ནས་ང་ཡི་རྒན་ལགས་ཐོག་ལ་ཆ་ཚང་མགོ་ནས་གཞུག་བར་དུ་ང་ཡི་ཧ་གོ་གི་མེད་རེད་བ། དེ་རིང་རྒན་ལགས་ཀྱིས་དངོས་གནས་སི་ཊར་ཊིང་ནས་ཕྱིན་ཨེན་ཌ་བར་དུ་འགྲེལ་བཤད་ཨེ་འདྲ་ཡག་པོ་རྒྱག་སོང་། རྒན་ལགས་ཀྱི་ཇར་ནི་དང་རྒན་ལགས་ཀྱི་ལའིཕ་ནང་ག་རེ་ག་རེ་བྱུང་ཡོད་མེད་དང་རྒན་ལགས་ག་འདྲས་ག་འདྲས་བྱས་ནས་ཨ་རི་ལ་འདི་བྱས་ཡོད་མེད་དང་ཚང་མ་འགྲེལ་བཤད་གཙང་མ་ཧང་སང་ཡག་པོ་རྒྱག་གནང་སོང་། རྒན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རྒན་ལགས་དང་པོ་ང་ཚོ་ག་རེ་འགོ་མ་བཙུགས་སྔོན་ནས་རྒན་ལགས་གཞས་ཅིག་མ་རེད་པས། ཡང་གཞས་ཅིག་བཏང་རོགས་བྱེད་ན། ཨ་ནི་ཏིས་ཅིག་དེ་རིང་ངས་ཀྱི་ཨ་མ་ལེ་འོ་ཞིག་བཏང་དགོས་ལོ། ལགས་སེ་ལགས་སེ། ནང་མ་ནས་འགོ་བཙུགས་ཀྱི་ཡིན། དེ་རིང་ང་འདི་མང་པོ་འདི་བྱེད་ཀྱི་མེད་ད་ལོ། སོ། ཨ་མ་ལེ་ཧོ་འདི་ཁྱེད་རང་ཚོ་ཚང་མས་ཀྱི་ང་འདི་ཏིས་ང་རང་ལ་ཡ་འདི་བྱིན་རླབས་གཞས་འདི་ང་ཏིས་ང་རང་ཅིག་བྱིན་རླབས་ཆེན་པོ་བརྩི་གི་ཡོད། ཁ་ཤས་ང་འདི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་ཡ་མེ་གེ་པོར་ཊ་ལེན་ཌ་ཡ་ཉིས་སྟོང་ཨ་ནི་ང་དགའ་ལྡན་ཕོ་བྲང་བཏང་ནས་ཕྱིན་ནས་ཨ་ནི་ང་གཞས་པ་འདྲ་བོ་ཏིས་ཆགས། གཞས་མངར་པོ་འདྲ་བོ་བརྡུང་། ཨ་ནི་ངེད་ཀྱིས་དེ་འདྲ་བྱས་བསྡད་རེད། ད་ཨ་ནི་དགའ་ལྡན་ཕོ་བྲང་འདི་ང་དེ་ཁྱེད་རང་ཚོ་ང་ད་ལྟ་ཏིས་ཅིག་བཤད་ཀྱི་འདུག་རེད་བ། ཨ་ནི་ངེད་ཀྱི་དང་པོ་དེ་ལ་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ངས་འདི་བཏང་བཞག་ན་བསམ་སོང་། ཨ་མ་ལེ་ཧོ་བྱས། ཨ་མ་ལེ་ཧོ་འདི་ལ་འོང་དེ་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་འདི་ང་ཅིག་ང་རང་ནས་འདི་གཞས་འདི་ཏིས་ང་རང་གི་ལག་བརྩི་གི་ཡོད། ཨ་ནི་གཞས་ཚིག་བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩལ་ང་ལ་གཡར་དང་། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་། འདི་ཨིན་ཇི་ནང་ལ་ཡ། Oh, white crane, lend me your wings. I will not fly far away. I shall return from Lithang. ད་འདི་ཚངས་དབྱངས་རྒྱ་མཚོ་གི་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་མར་འདུག་སེ་བྱས་བྱས་བྲིས་པ་རེད། ཨ་ནི་ད་འདི་གི་ནང་དོན་འདི་ང་ཐག་རིང་པོ་ཞིག་འགྲོ་གི་མེད། ཨ་ནི་ང་ལི་ཐང་ནས་ཡོང་དགོས་བྱས་བྱས་ལབ་དུས་ཙམ་པ་ལ་ཨ་ནི་སྐུ་ཕྲེང་བདུན་པ་འདི་ལི་ཐང་ནས་ཡར་འདུག་སེ་བྱས་བྱུང་བ་རེད། ལགས་སོ། ད་ལྟ་ཨེ། ཡ། འདི་ཕྱེད་ཀ་ནས་རྒན་ལགས་བྱེད་སྟངས་དེ་དུས་ག་སོང་། ད་དེ་ནི་མོ་བའི་ཕྱི་ཟླ་རེད། དེ་ངས་དེ་ཕུལ་བསྟན་གྱི་འདུག་ད་ལྟ་ག་ད་འགྲིག་ཤག་ད་ལྟ་ལས། མ་རེད་མ་རེད། ཁོ་འདི་བྱས་ཤག་བེ་ཊི་རི་འདི་བ་ལ་ངེད་ཀྱི་འདི་ཅར་ཇར་འདི་མགོ་བཏང་སོང་། ཁོ་མཚམས་མཚམས་ཤི་གི་འདུག་འདི་ང་བྱས་བསྡད་ཡོད། ཨ་ལེ་ལགས་སོ་ལགས་སོ། ཨོ་འདི་ག་ལ་ད་ལྟ་ཏིས་དེ་རྩ་བའི་ངེད་ཀྱི་ཨའི་ཕོན་བཀག་བཞག་ཡོད། ཁ་ཅིག་ཨའི་ཕོན་ཡང་ཚ་བོ་ཆགས་ན་ཡང་ཁོ་ཨའི་ཕོན་རླུང་ལངས་གི་འདུག་རླུང་ལངས་གི་འདུག་ཡིན་གྱི། ཨོ། ཐུགས་རྗེ་གནང་རྒན་ལགས། ཨ་མ་མ། ཡ་ཡ་ད་ ཧང་སང་ཡག་པོ་བཏང་སོང་ནས། འོ་ད་ཏི་པ་ར་ཏིས་ག་ཡོད་ན་རེད་བ། ཨོ་ཏི་ག་ལ་ག་ར་འོ་དེ་ཞིག་ཨེ་འདྲ་ཅིག་སྐྱིད་བཏང་དེ་ད་ར་སྐྲག་སི་ག་སི། འོ་བྱས་ཙང་འོ། དགའ་བོ་བྱུང་རྒན་ལགས་ཐུགས་རྗེ་གནང་། ད་འདི་རུས་ཁོག་སུབ། ཨ་ཧ་ཧ་ཧ། ཨ་ཧ་ཧ། This is རུས། This is རྣམ་པ་ཚོ་ཡ་རྣམ་པ་ཚོ་ཚང་མ་ལ་པི་ལིས་རྒན་ལགས་ཚེ་བློ་གྲོས་ལགས་ཀྱི་ད་ལྟ་ཡུ་ཊུབ་སྤྱི་ཚོགས་དྲ་ལམ་འདི་རྒན་ལགས་ཚེ་བློ་གྲོས་ག་ཅིག་ཡོད་རེད། ད་ལྟ་ངས་འདི་འོག་ལ་པིན་བྱས་བཞག་ཡོད། ཨ་མ་པོ་ཡིན་ན་ཅི་པིན་བྱས་བཞག་ཡོད། རྒན་ལགས་སྐད་ཆ་འཇོག་མང་པོ་ལབ་ར་ང་ཡི་ཁ་དེ་ཚིག་གང་ཚ་ཨ་ལོ་གི་དེ་འཇོག་འོ་ད། ཨ་ལོ་མ་རྒྱབ་མ་གཏོགས་ཡག་པོ་མ་རེད་ད། དེང་སང་སོ་ཤལ་ཌིས་ཊེན་སིང་། ཚེ་བློ་གྲོས། རྒན་ལགས་ཚེ་བློ་གྲོས་ལགས་ཀྱིས་ད་ལྟ་ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་ལབ་ནས་རྒན་ལགས་ཁ་ཅིག་ད་ལྟ་ཡུ་ཊུབ་ཆེ་ནལ་ཡོད་རེད། རྣམ་པ་ཚོ་ཚང་མ་ལོ་པི་ལིས་ངེད་ཀྱི་དགའ་བ་ཕེ་མི་ལི་རི་ཀུ་ཨེ་སི་ཡིན། ཨ་ནི་ཕེབས་ནས་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་ཞུ་ཡ་ཡིན། Space Tipa space official. Space official. ཡ། ཨ་དེ་རྒན་ལགས་ཁོ་རང་ཁོ་རང་བི་ཛི་རེད་ཤག་རྒན་ལགས་དེ་རིང་ངས་དྲི་བ་མ་བསྐུར་ནའི་འགྲིག་ས་རེད། རྒན་ལགས་ཀོན་ཊི་ནིའུ་བཤད་བསྡད་ཀྱི་འདུག་ཨ། ཡག་པོ་འདུག་ཨ། མ་རེད་མ་རེད། ད་ང་ཚོ་དུས་ཡང་འདི་ཁྱེད་རང་གིས་ཤོད་རོགས། ང་ཨེན་ཇོའི་བྱེད་བསྡད་ཤག་ཨོ་ཁེ། ད་རྒན་ལགས་ལ་ར་ང་དྲི་བ་བཟོས་དུས་སྐབས་སུ་ར་ང་ཏིས་ང་རང་འདི་ག་ལ་དང་པོ་ངེད་ལ་ཅིག་གཞས་བཏང་ཡ་ད་འདི་འདྲའི་ག་ལ་ང་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། དྲི་བ་ག་འདྲ་འདྲ་ཅིག་བསྐུར་དགོས་ན་བསམ་ནས་ང་ནི་ང་རང་ཅིག་ཁ་ལོ་རེད། དངངས་སྐྲག་འདྲ་ཅིག་སྐྱེས་སོང་ར། ད་སོ་སོ་དང་པོ་ངེད་ལ་ཕར་ཕྱོགས་དེ་ལ་དྲི་བ་བསྐུར་དགོས་དུས་སྐབས་སུ་སོ་སོ་ལ་ཉམས་མྱོང་ཏིས་ཅིག་དགོས་ར་བ། ཕར་ཕྱོགས་དེ་ལ་བསྐུར་དུས་སྐབས་སུ། སོ་དྲི་བ་ལ་ཡང་ཡ་མ་ཐོག་མའི་འགྲོ་ཤོར་ན་རྒན་ལགས་དགོངས་དག་དཀོན་མཆོག་གསུམ། ད་དང་པོ་ནས་ལབ་ཡིན་ང་ནི། ཨོ་ཁེ། ད་རྒན་ལགས་ལ་ད་དྲི་བ་དང་པོ་དེ་ད་འདི་ངེད་ཀྱི་མདང་དགོང་ངེད་ཀྱི་ཨིན་སི་ཊ་གྷི་རམ་བརྒྱུད་ནས་ངེད་ཀྱི་ད་ཁ་ལོ་ངེད་ཀྱི་ང་ལ་ཕོ་ལོ་བྱེད་དེ་ངེད་དེ་ཚོ་ཁོང་ཚོ་ལ་ངེད་ཀྱི་དྲི་བ་ཡོད་ན་བཏང་རོགས་བྱེད་ལབ་ངེད་ཀྱི་ང་ལའིབ་ཅིག་བསྐྲུན་རོགས། དེ་དུས་རྒན་ལགས་ཀྲོ་ཡོད་མ་རེད། ངས་རྒན་ལགས་ཧའིཌ་བྱས་བཞག་ཡིན་པ། སོ་ཨ་ནི་ད་འདི་མང་ཆེ་ཁོ་རང་ཚོ་གི་དྲི་བ་འདྲ་བོ་རེད་ཤག་ཨ་ནི་དྲི་བ་ཁ་ཤས་ཤིག་ངེད་ཀྱི་པ་ལས་འདྲ་བོ་བྱས་རེད་བ། ཨོ་ཁེ། དང་པོ་དེ་ལ་རྒན་ལགས་ཀྱི་ད་ལྟ་ཊི་པ་ནང་ལ་ད་ལྟ་བོད་གཞུང་ཟློས་གར་ནང་ལ་རྒན་ལགས་ཁྱོན་བསྡོམས་ནས་ལོ་ག་ཚོད་འདྲ་བོ་ཅིག་ཕ་ག་ལ་འདི་བྱས་ནས་བསྡད་རེད་གསུང་གི་འདུག་ཁོང་ཚོའི་དྲི་བ་འདི་དང་པོ་བསྐུར་སོང་། 84 94 2004། ལོ་30། 2004ནས། ད་ཁོང་ཚོས་ཀྱི་ད་ལྟ་གྲངས་ཀ་འདི་མ་འདྲ་བརྩི་གི་འདུག་ང་སྐྱེ་བ་མི་འདུག 30། དེ་ནས་ང་རང་གི་ད་གྲངས་ཀ་རྒྱག་ཡ་འདི་2010བར་བརྩི་གི་ཡོད། 2010ལ་ཡ་ད་ང་ལ་ཞོ་སྟོན་དེ་ལ་ཡ་ངས་རྒྱ་ལུ་ཞིག་ཐོན་པ་རེད། ད་84 94 2004། ཁོ་80 90བྱས། 94བྱས། 2004བྱས། དེ་ནས་2010ཟེར་དུས་ལོ་26ཟེར་མེད་འགྲོ། 26། ཨོ་ལོ་26ཟེར། ཨ་ལེ་ལགས་སོ། ཨོ། ད་ངེད་ཀྱི་ཨོ་ཁེ་ལགས་སོ། རེད། ཚེ་ས་པ་རེད། གར་ཕྲེན་ཌི་རེད་ཅི། ཨོ། ཨ་ལེ་ལགས་སོ། ཨ་ཡོ་ཡ། ཨོ་ཁེ། ཨ་ནི་རྒན་ལགས་ཀྱིས་ཨེ་འདྲ་གསུང་གི་འདུག་ར། ཁོ་རང་ཚོ་གི་འདི་དྲི་བ་ཁོ་རང་ཚོ་རང་གི་ཡང་བསྐུར་སོང་ར། བུ་མོ་གཅིག་གིས་བསྐུར་སོང་། རྒན་ལགས་ཁྱེད་རང་གིས་ད་ལྟ་བོད་གཞུང་ཟློས་གར་ནང་གི་བོད་གཞུང་ཟློས་གར་ནང་ལ་ཉམས་མྱོང་བསགས་རྒྱུ་ཅིག་ཡོད་རེད་བ། འདིའི་ཉམས་མྱོང་འདི་ག་འདྲའི་ག་འདྲའི་ཅིག་བསགས་ཡིན་ན། ཨ་ནི་ད་ག་ནང་བཞིན་བོད་གཞུང་ཟློས་གར་ནང་ལ་ཁྱེད་རང་གི་རྒན་ལགས་ཁྱེད་རང་གི་མི་ཚེ་ཅིག་ཆུང་དུས་ནས་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཆུང་དུས་ནས་ཁྱེད་རང་ད་རྒན་ལགས་ཁྱེད་རང་ད་ལྟ་ཕྱི་རྒྱལ་ལ་མ་ཕེབས་སྔོན་ནས་བར་དུ་རྒན་ལགས་ཕ་ག་ལ་བཞུགས་ཡོད་རེད་བ། འོ་འདི་འོ་དེ་དུས་བབ་ཁྱེད་རང་རྒན་ལགས་ཁྱེད་རང་གི་ཨ་ནི་མི་ཚེ་འདི་ག་འདྲའི་འདྲ་བོ་ཅིག་འགྲོ་སོང་། ཨེ་འདྲས་ཁོ་རང་ཚོ་གི་དྲི་བ་བསྐུར་སོང་། ད་རྩ་བའི་ད་འདི་ངས་ཀྱི་ཟློས་གར་ནང་ལ་ཡ་ད་ང་ཆུང་ཆུང་ནས་བདམས་རེད་བ། ཆུང་ཆུང་ནས་བདམས་ཙམ་པ་ལ་ང་དགའ་པོ་བྱེད་ཀྱི་ཡོད་རེད། གདོང་འདྲི་གདོང་འདྲི་གདོང་འདྲི་བྱས་བྱས་གཡས་ལ་འགྲོ་ནས་གདོང་འདྲི་རེད། ད་ག་རེ་ཡིན་ནའི་གདོང་འདྲི་རེད། ཞོགས་ཀ་ཡར་ལངས་པ་ནས་བཞིན་དགོང་དག་བར་དུ་གདོང་འདྲི་རེད་བ། དེ་ནས་ང་ད་ཨེ་ནི་ཝེ་ང་ཚོའི་སྐབས་ལ་ཡ་ཟློས་གར་ནང་གལ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁང་པ་ཉུང་ཉུང་རེད། ད་ང་ཚོ་སླེབས་ཚར་ནས་ཨ་ནི་ད་ཨ་བུ་རྒྱལ་དེ་ཚོ་འགོ་བཙུགས་རེད། ད་དཔེར་ན་ཆ་བཞག་ན་ད་ཀ་ཅི་བིལ་ཌིང་དེ་ནས་ད་ཧོལ་རྙིང་པ་དེ་དེ་དུས་ཡོད། ཨ་ནི་དེ་མ་མདོར་བསྡུས་མདོར་བསྡུས་མདོར་བསྡུས་ལབ་ཀྱིན་ད་ལོ། Hope this will ལགས་སོ་ལགས་སོ་ལགས་སོ། ཨ་ནི་ད་84ནས་ང་ཚོ་TCVཕར་སློབ་གྲྭ་བཏང་གི་རེད། ཞོགས་ཀས་སློབ་གྲྭ་ཕར་ཕྱིན། དགོང་དག་ཚུར་ཡོང་། ཨ་ནི་ཟློས་གར་ག་ཅིག་ཡང་ཆུ་ཚོད་1་དང་ཕྱེད་ཀ་རིང་ག་ལ་སྦྱང་དགོས་ཀྱི་ཡོད་རེད། ད་སྦྱང་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཕར་ཞོགས་ཀས་TCV་ལ་ཡ་ཕྱིན། དགོང་དག་ཚུར་ཡོང་། ད་འདུག་སེ་བྱས། ཨ་ནི་ལོ་འཛིན་གྲྭ་8་པ་བར་དུ་བསྡད་རེད། ད་འཛིན་གྲྭ་8་པ་ལ་བསྡད་ནས་ཨ་ནི་ང་སློབ་སྦྱོང་ཐོག་ལ་གལ་ཡོད་མ་རེད། དགེ་རྒན་ཚང་མས་ཀྱིས་ང་ལ་ད་ཟློས་གར་བླུས་རང་ལབ་ཀྱི་རེད། སྙིང་རྗེ། ཡིན་ཡིན། ཨ་ནི་ང་ཁྲེབ་ཏོ་འགྲོ་ཅིག་ཡོད་རེད། ཡིན་ནའི་སི་མར་ཊི་ཡོད་རེད་དེ། ཡིན་ནའི་སློབ་སྦྱོང་ལ་ངས་ཞེ་དྲག་དོ་སྣང་སྤྲད་ཀྱི་ཡོད་མ། ད་ཕ་གིར་ཞོགས་ཀས་འགྲོ་ནས་རྟག་པར་ཕྱི་ལོགས་ལ་kneel down་བྱེད་ཡས་དང་དེ་འདྲ་རྐྱང་རྐྱང་རེད་ཡ། ཨ་ནི་ཡ་ཁྲེབ་མར་ཁྲེབ་ཏོ་འདྲ་བཤད། ཁྲེབ་ཏོ་རྐྱང་རྐྱང་བསྡད་རེད། ཨ་ནི་ཡོད་ཨ་ད་དེ་མ་གཞི་ངས་དེ་འདྲའི་ཊའིཔ་དེ་རེད། གོ་ལི་མ་རུ་བེ་ཇེ་མེ་བི་ཤུ་ལ་ཡི་རེད། ཨ་ནི་ད་89་ལ་ཡ་ད་ང་ཕ་ནས་སློབ་གྲྭ་ནས་ཡོང་མ་དགོས་འགྲོ་ཅིག་ཕལ་ཆེར་འདུག་སེ་ལབ་ཡོད་རེད། ད་ངས་འདི་རྒྱ་ད་ངས་ཀྱི་ཤེས་ཀྱི་ཡོད། ད་ཕེལ་ཡིན་ན་ད་ཉི་མ་ལོ་རྟག་པར་ཕེལ་ལས་དེ་ན་ཨ་ནི་ཁོ་ཚོ་འདི་བྱེད་ཀྱི་མ་རེད་བ། རེད་རེད། ང་གཅིག་པུ་ཅིག་ཟློས་གར་ནང་བཞག་པ་ཡིན་ན་ང་ག་རེ་བྱེད་དགོས་རེད། ཁེ་གུ་བྱེད་ཡ་ཡོད་མ་རེད་བ། སྙིང་རྗེ། ངའི་མཉམ་དུ་ལ་ཡ་སྤུ་གུ་10་འོ་ད་སློབ་གྲྭ་འགྲོ་མཁན་འདི་ཚོ་ཡ་མར་བཞག་རེད། ལགས་སེ། ད་ང་ཁོ་ཚོར་ངས་སྔོན་མ་དགོངས་དག་ལབ་ཀྱི་ཡོད། ད་ལྟ་ང་དགོངས་དག་ལབ་མེད། ད་ལྟ་ཡག་ཐག་ཆོད་ཚར་ཡོད། ཁ་ཤས་ཁང་པ་ཡོད་རེད། ཁ་ཤས་ལ་མང་པོ་མོ་ཊ་ཡོད་རེད། ང་ལ་ཁྱད་མེད། ད་ཡིན་ནའི་ཁོ་ཚོ་ད་ལྟ་ཡག་ཐག་ཆོད་ཡོད། ང་ཚོ་སྐད་ཆ་བཤད་རེས་ཡོད། དེ་དུས་ང་ཚོ་སྤུ་གུ་23ཡོད། ད་འདུག་འདི་ད་འདི་ནས་སྤུ་གུ་10་འདི་ཟློས་གར་འཁྲབ་སྟོན་པ་རང་ལ་ཡ་ཉར་དུས་ཙམ་པ་ལ། དང་པོ་ཟློས་གར་ད་སྐུ་ངོ་འདི་ང་མིང་འབོད་ཀྱི་མེད། དང་པོ་ང་ཚོ་དམག་མི་དང་དམག་མི་རྒྱུགས་ལ། ཨོ། ད་ཕན་ཐོགས་དམག་མི་རྒྱུགས་ལ་ར། ད་དམག་མི་འགྲོ་གི་མེད་ན་ང་ཚོ་སྤུ་གུ་ཚང་མ་ཁ་མཐུན། ཚང་མ་ཆོས་ཐོག་ཀྱང་འགྲོ་ལ། ད་ཆོས་ཐོག་ཀྱང་འགྲོ་ལ་ཙམ་པ་ལ་ཨ་ནི། ད་སྤུ་གུ་འདི་ག་ཡ་མ་བྱས། ཨ་ནི་དགེ་རྒན་དངོས་གནས་དགེ་རྒན་རྒན་པ་འདི་ཚོ་ད་ལྟ་ད་ང་ཚོ་ཇོ་ལགས་བཀྲས་ཆུང་། ཨ་ཇོ་སྟོན་མགོན། ཨ་ནི་ཡང་ད་ཨ་ཇོ་རྒྱ་ནི། ཨ་ཇོ་རྒྱ་ནི་ད་ཕྱི་ལོགས་ལ་ཡོད་རེད་དེ། ཡིན་ནའི་ཨ་ཇོ་རྒྱ་ནི་ད་ཁོ་ཚང་མས་ལོ་རྒྱུས་ཧ་གོ་གི་ཡོད་རེད་ད། ཨ་ནི་ཡང་ད་རྒན་བསོད་ནམས་ཚེ་རིང་ལགས་ད་པོར་ཊ་ལེན་ན་ཡོད་རེད། རྒན་མགོན་པོ་ལགས། ད་རྒན་ཨ་ཅེ་གཡུ་སྒྲོན། ཨ་ཅེ་བསོད་ནམས་དཔལ་མོ། ཨ་སྒྲོལ་མ་ཆོས་ལྡན། ད་འདི་མང་པོ་ཅིག་ཡོད་རེད། ཨ་རྒན་ཚུལ་ཁྲིམས་ལགས་ང་ཚོ་གཞས་བསླབ་མཁན་རེད། དེ་དུས་ད་ང་མིང་ཁ་ཤས་ཆད་ཡོད་ན་དགོངས་དག་ཡང་རྗེས་ལ་ང་ལབ་མ་སོང་བྱས་མ། ཨ་ནི་ཁོང་ཚོས་ཀྱི་ཨ་ནི་ད་ཡར་ཞུ་བ་བརྒྱབ་བྱས་སྐུ་ངོ་ལ་ཡ་དེ་འདྲ་བྱས་ཡོང་མ་རེད། ཁོ་རང་ཚོ་མིག་སྐུ་ངོ་འཇམ་དབྱངས་ནོར་བུ་ལགས་ཀྱིས་ང་ཚོ་བདམས་པ་རེད། ཨ་ནི་སྐུ་ངོ་འཇམ་དབྱངས་དམིགས་ཡུལ་ཁོ་ར་འདི་གའི་འཁྲབ་སྟོན་པ་ཡག་པོ་ཆགས་ཡ་ཅིག་ཁོང་ཚོའི་དམིགས་ཡུལ་ཡོད་རེད། འདི་གའི་དམག་མི་ལ་བཏང་ཟིན་ན་སྐད་ཆ་ཁོ་ར་འབྲེལ་བ་ཆགས་ཀྱི་མི་འདུག་ཨ་ནི་ད་ཁོ་ར་ང་ཚོ་ཨེ་འདྲ་འདྲ་བོ་བཞག་རེད། ད་ཡར་མེད་ཕར་མེད་འདྲ་བོ་ཅིག་དཔེ་དཀའ་ངལ་ནང་ཆུང་ཆུང་ག་ང་ཚོ་མ་རེད། ང་ཚོ་ག་བ་རྒྱུག་ལ། ད་ཡིན་ནའི་ཨེ་ནི་ཝེ་ད་འདི་མ་བྱས་ནས་ད་ཡང་མ་བྱས་ནས་བྱས་ན་འཁྲབ་སྟོན་པ་རང་བཞག་རེད། ད་འཁྲབ་སྟོན་པ་ཆུང་བ་རེད་དེ་དུས། ཨ་ནི་ད་ང་ཚོ་ནམ་རྒྱུན་ད་འཁྲབ་སྟོན་པ་ཆགས་ཡ་ལ་ཡ་ད་འཁྲབ་སྟོན་པ་དེ་ཡག་པོ་སྤུས་དག་པོ་ཆགས་ཡ་ལ་ད་དགེ་རྒན་ཚོ་དངོས་གནས་དཀའ་ལས་བརྒྱབ་པས། ང་དགེ་རྒན་བཟང་པོ་རྐྱང་རྐྱང་ཐུག་སོང་དངོས་གནས་ལ་ཡིན། ཨ་ནི་དགེ་རྒན་ནང་ནས་ད་ལྟ་རྒན་ནོར་བུ་ཚེ་རིང་ལགས། རྒན་ལགས་པ། ད་ལྟ་ངའི་མིང་གཅིག་ཆད་སོང་། ང་ཚོ་འཁྲབ་སྟོན་འགན་འཛིན་རྒན་བློ་བཟང་བསམ་གཏན་ལགས་སྙིང་རྗེ་དཔེ་ཡག་པོ། རྒན་ལགས་ཁོ་རང་གཟུགས་པོ་སྐྱོ་བོ་ཡོད་རེད་དེ་ནས་ང་ཚོར་དཔེ་ཡག་པོ་བྱེད་ཀྱི་རེད། So anyways ད་དེ་ནས་མར་འདུག་སེ་བྱས་ངའི་ལོ་རྒྱུས་དེ་བྱས་ཡ་མཆོངས་པ་ཡིན་ན། ཨ་ནི་91ལོ་དེ་ལ་ཡ་ད་ང་ཚོ་ཨོ་མ་རེད། 84ལ་ཡ་ཟློས་གར་ཧོལ་མེད་པ་རེད། ང་ཚོ་སློབ་གྲྭ་དེ་ཨ་ནི་ཊི་ཝི་ལ་ཡོད་ཙམ་པ་ལ་ཧོལ་མེད་པར་ཙམ་པ་ང་ཚོ་ཟློས་གར་ཚུར་སླེབས་ཙམ་ཚང་མ་ངུ་བསྡད་ཤག་སྙིང་རྗེ། ཡོད་མ་རེད། ནག་ཚུགས་བྱས་བྱས་ད་ཡོད་ཡོད་དགོས་མེད་པ་ཆགས་རོ། ཨ་ནི་འདི་བྱས་ལ་ད་ཡར་མར་བྱས་ད་གྱོང་རང་གྱོང་རག་ཚར་རེད། ཚང་མ་བྱས་ད་ཡར་བྱས་མར་བྱས་ཡར་བྱས་མར་བྱས། ཨ་ནི་ད་ཁང་པ་ད་ཡར་བསླངས་ཧོལ་གསར་པ་འགོ་བཙུགས་རེད། ཨ་ནི་ངའི་པར་འདི་འདྲ་ཁ་ཤས་ཤིག་ངས་སྔོན་མ་ཁྱེད་རང་ལ་ངས་བསྐུར་ཡིན་བསམས་སོང་། ཨ་ནི་ངའི་པར་ཆུང་ཆུང་འདི་འདྲ་ཡོད། ཨ་ནི་ངེད་ཀྱི་མིའུ་ཟིག་བི་ཌི་ཡོ་ནང་ལ་ཡོད་རེད། ཨ་ནི་འདི་ཕོ་ཊོ་བི་ཌི་ཡོ། ཨ་ནི་My Life་གི་ཕོ་ཊོ་བི་ཌི་ཡོ་ནང་ལ་ཡོད་རེད། ང་ཆུང་ཆུང་ཀུ་ལི། ང་ཚོ་ཀུ་ལི་མ་རེད་ད། ང་ཚོ་ཀུ་ལི་མ་རེད། ང་ཚོ་ག་ཅི་བ་རེད། ཟློས་གར་ཧོལ་རྒྱབ་དུས་ཙམ་པ་ལ་ལ་སེ་ལེན་ཊར་ལ་རྒྱག་ཡ་ཞུ་བ། ལེན་ཊར། རེད་རེད། ཧ་ཧ། ད་རྒྱབ་དུས་ཙམ་པ་ཁྱིམ་འགྲོ་འདི་ཡོངས་རྫོགས་ཟློས་གར་ཚོགས་མི་ཡོངས་རྫོགས་འདི་ནང་ལ་པར་ཊི་སི་པེ་ཊི་བྱེད་དགོས་ཀྱི་རེད། ཅ་ལག་ཁོ་ཀི་ལོ་5་འཁྱོག་ཡོད་ན་ཀི་ལོ་5་འདི་ནས་ད་འདི་ནས་ཕྱིན་ཡར་བཀྱག་དགོས་ཀྱི་རེད་ད། ད་འདི་ཟློས་གར་ནང་ལ་ཡ་བིལ་ཌིང་མང་པོ་ཞེ་པོ་ཅིག་ང་ཚོའི་སྐབས་བསླངས་ཡོད་རེད་ད། ཧོལ་ད།